སྤྱིར་བཏང་ན་ནིང་གསུང་ཆོས་སྐབས་ལ་ཡང་སྟོན་པའི་གཏད་རབས་ཀྱི་སྐོར་རོབ་ཙམ་ཞུས་པ་རེད། རྒྱས་པ་ཞུས་ཡོད་མ་རེད། ད་དེ་ནས་ཡིན་དུས་ན་ནིང་ད་ལོ་ཞུ་གི་ཡིན་ཞུས་ཡོད་པ་ཡིན་ཙང་། ད་ལོ་ཏོག་ཙམ་ཅུང་ཟད་རྒྱས་པ་རུ་ཅིག་སོང་མ་རེད་པ། ད་སྟོན་པའི་གཏད་རབས་ཀྱི་སྐོར། བསྟན་པའི་གཏད་རབས་ཀྱི་སྐོར་ཅུང་ཟད་རྒྱས་པ་རུ་ཞུས་ན་བསམ་དྲན་སོང་། སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་ལ་ཡང་། ད་རྩོད་མེད་ཡོངས་གྲགས་ཀྱི་པའི་དགེ་འདུན་གྱི་སྡེ་གི་དབུ་ཁྲིད་དེ་སུ་རེད་ཟེར་ན། ད་སྟོན་པ། བདག་ཅག་གི་སྟོན་པ་ཡིན་པ་བཤད་མ་དགོས་པ་རེད་པ། ད་བསྟན་པའི་གི་སྲོལ་འབྱེད་མཁན་ཁོ་རང་བདག་ཅག་གི་སྟོན་པ་ཆགས་བསྡད་ཡོད་རེད། དེ་རིང་ནམ་རྒྱུན་ང་ཚོས་ཅིག་བཤད་ཀྱི་ཡོད་པ། བསྟན་པ་གཅིག་ལ་སྟོན་པ་གཉིས་མི་སྲིད་ནས་ཟེར་བཤད་ཀྱི་ཡོད། ད་དེ་འདྲ་པོ་ཆགས་བསྡད་ཡོད་རེད། གང་ལྟར་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ཁོང་གི་སྐུ་ཚེའི་སྨད་ལ་ཡང་དགེ་འདུན་གྱི་སྡེ། ད་ཁོང་སྐུ་ཚེའི་སྨད་ལ་ཡང་དགུང་ལོ་མཐོན་པོ་ཕེབས་ཚར་བའི་རྗེས་ལ། བདག་ཅག་གི་སྟོན་པ་དགུང་ལོ་མཐོན་པོ་ཕེབས་པའི་རྗེས་ལ་ཡང་དགེ་འདུན་གྱི་སྡེ་ད་ཉིན་རེའི་གི་འཛིན་སྐྱོང་གི་འགན་འདྲ་པོ་དེ་གཙོ་བོ་ཤཱ་རིའི་བུ་དང་མོའུ་འགལ་བུ་གིས་བཞེས་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་འདུག་བ། ཡིན་ན་ཡང་ད་ཤཱ་རིའི་བུ་དང་མོའུ་འགལ་བུ་ཁོ་རང་གཉིས་ཅིག་སློབ་མའི་གི་གཙོ་བོ་ཅིག་ཡིན་པའི་ཆ་ནས་ཞབས་འདེགས་ཞུ་བ་ཙམ་རེད་མ་གཏོགས་པའི་དབུ་ཁྲིད་ཀྱི་ངོ་བོའི་ཐོག་ནས་དགེ་འདུན་གྱི་སྡེ་ལ་འཛིན་སྐྱོང་གནང་གི་ཡོད་མ་རེད་པ། དབུ་ཁྲིད་དེ་མུ་མཐུད་ནས་བདག་ཅག་གི་སྟོན་པ་ཁོ་རང་རང་ཆགས་བསྡད་ཡོད་རེད་པ། ད་དེའི་སྐབས་ལ་ཡང་ལྷས་སྦྱིན་གྱིས་ཏོག་ཙམ་ཨུ་ཚུགས་རུ་བརྒྱབ་བྱས། དེའི་བར་དུ་ཨུ་ཚུགས་རུ་བརྒྱབ་བྱས། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུའི་ཚབ་བྱས་བྱས། ཨ་ནི་ཁོང་གིས་ཁོས་དེ་བས་དགེ་འདུན་གྱི་སྡེ་བའི་ག་རེ་ཞུ་བ་ད་ཅིག་དབུ་ཁྲིད་རུ་བྱེད་ཀྱི་ཡིན་མདོག་མདོག་བྱས་ནས། དེ་འདྲས་སངས་རྒྱས་ལ་ཡང་ཏོག་ཙམ་རེ་བ་ཞུས་དེ་འདྲས་བྱས་པ་རེད། ད་དེ་ལ་ཡང་ཨ་ནི་སངས་རྒྱས་ཀྱིས་བཀའ་བཀྱོན་དྲག་པོ་གནང་བྱས། བཀའ་བཀྱོན་དྲག་པོ་གནང་བ་ཡིན་དུས་ཙང་ཨ་ནི་ལྷས་སྦྱིན་གྱིས་ཁོང་ཁྲོ་ཟ་ཕྲག་དོག་སྐྱེས་དེ་འདྲ་བྱས་བྱས་ནས། ཨ་ནི་ཁོ་རང་ཁོ་རང་དགེ་འདུན་གྱི་སྡེ་ལོགས་སུ་བཙུགས་རེད་པ། དགེ་འདུན་གྱི་སྡེ་ལོགས་སུ་བཙུགས་བྱས་ནས་དགེ་འདུན་གྱི་དབྱེན་ཟེར་ཡ་དེ་བྱུང་བ་རེད་པ། དགེ་འདུན་གྱི་དབྱེན་ཟེར་ཡ་དེ་བྱུང་། བྱས་ནས་ད་འདྲ་མི་འདྲ་མང་པོ་བྱས་པ་རེད། ཡིན་ན་ཡང་ད་དེ་གི་སངས་རྒྱས་བདག་ཅག་སྟོན་པ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་དགེ་འདུན་གྱི་སྡེ་སྤྱི་ཡི་གི་དབུ་ཁྲིད་ཡིན་པའི་གི་ཐོབ་ཐང་ལ་ཡང་དབང་ཐང་ལ་ཡང་ཁོས་གི་འགྲན་རྩོད་འགྲན་བསྡུར་རྩ་ནས་བྱེད་ཐུབ་ཡོད་པ། དེ་གི་མཚན་གནས་ལ་ཡང་འགུལ་སྐྱོད་རྩ་ནས་གཏུག་ཐུབ་ཡོད་མ་རེད། དེ་འགྲན་བསྡུར་འདི་བྱས་བྱས་ག་བྱས་རེད། ཡིན་ན་ཡང་པས་ད་སངས་རྒྱས་ཆོས་ཀྱི་རྒྱལ་པོ་ཡིན་པའི་གི་ཅིག་མཚན་གནས་དེ་ལ་འགུལ་སྐྱོད་རྩ་ནས་གཏུག་ཐུབ་ཡོད་མ་རེད། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་དབུ་ཁྲིད་ཟེར་ན་ཡང་འདྲ་འདུག་ཡང་ན་ནང་པ་སངས་རྒྱས་པའི་སྤྱི་ཡི་གི་དབུ་ཁྲིད་དེ་སུ་རེད་ལབ་ཡིན་ན། སུ་རེད་ད་སྐད་ཆ་དྲིས་པ་ཡིན་ན། རེད་བ། ཡང་ན་སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་པའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གཙོ་བོ་འདྲ་པོ་དེ་སུ་རེད་ལབ་ཡིན་ན། ད་དེ་ལ་ཡང་ལོ་རྒྱུས་ཐོག་ལ་བཤད་སྟངས་མི་འདྲ་མང་པོ་ཡོང་བསྡད་ཡོད་རེད། དེ་ལ་ཡང་བཤད་སྟངས་ད་གཙོ་བོ་རྣམ་པ་གསུམ་གྱི་བཟོ་ཅིག་རེད། བྱང་རྒྱུད་ནང་བསྟན་གྱི་བཤད་སྟངས། བོད་བརྒྱུད་ནང་བསྟན་གྱི་བཤད་སྟངས། ལྷོ་བརྒྱུད་ནང་བསྟན་གྱི་བཤད་སྟངས་བཅས་གསུམ་ཡོད། བྱས་ཙང་ངས་འདི་ལ་ཡང་འགྲེལ་བཤད་ཞུ་དགོས་ཡ་གཅིག་ལ། སྤྱིར་བཏང་ནམ་རྒྱུན་ཅིག་བྱང་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་གསུང་དུས་ཙང་ནས་དེའི་ནང་ལོགས་ཅིག་རགས་པ་བྱས་པ་ཡིན་ན་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་དེ་འདུ་འགྲོ་གི་ཡོད། ཡིན་ན་ཡང་ཞིབ་ཕྲ་བྱས་ནས་བཤད་པ་ཡིན་ན་ཨ་ནི་བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་དེ་ཕལ་ཆེར་ཁ་ཁ་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་བོད་བརྒྱུད་ནང་བསྟན་དེ་ཨ་ནི་ཁོ་ཐད་ཀར་རྒྱ་གར་ནས་ཚུར་ཤུགས་ཆེ་དེ་ད་ཐད་ཀར་རྒྱ་གར་ནས་ཚུར་ཐད་ཀར་དར་ཡོང་བ་ཅིག་ཆགས་བསྡད་ཡོད་རེད་པ། དེའི་རྒྱུ་མཚན་དེ་ཡང་ཁོ་བོད་བརྒྱུད་ནང་བསྟན་དེ་ཁོ་རང་ཟུར་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་རིང་འདི་ལ་ཡང་བྱང་རྒྱུད་ནང་བསྟན། བོད་བརྒྱུད་ནང་བསྟན། ལྷོ་བརྒྱུད་ནང་བསྟན་གསུམ་གྱི་ཨ་ནི་སྟོན་པའི་གཏད་རབས་སྐོར་བཤད་ཚུལ་དེ་གསུམ་ཅིག་ཞུས་ན་བསམ་དྲན་སོང་། ད་དང་པོ་བྱང་རྒྱུད་ནང་བསྟན་གྱི་བཤད་ཚུལ་དེ་རེད། ད་ནང་པ་སངས་རྒྱས་པའི་གི་དབུ་ཁྲིད་དེ་ད་དེང་སང་དཔེར་ན་དམངས་གཙོའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སྲིད་འཛིན་སྲིད་བློན་དེ་ཚོ་འོས་འདེམས་བྱེད་ཀྱི་ཡོད་རེད་པ། ད་དེ་འདྲའི་འདྲ་པོ་བྱས་ནས་བསྐོ་བཞག་བྱས་བཞག་པ་རེད་པས་ཟེར་ལབ་ན་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་བསྟན་པའི་གཏད་རབས་དེ་ཚོ་གཙོ་བོ་བསྟན་པ་དེ་ནི་གང་ཟག་གཅིག་གིས་གཅིག་ལ་ཡ་བལྟས་ནས། རྒྱུན་འཛིན་སྔ་མ་གིས་རྒྱུན་འཛིན་ཕྱི་མ་ལ་ཡང་རྩིས་སྤྲོད་བྱས་པ། འདི་འདྲ་ཞིག་གི་རྣམ་པའི་ཐོག་ནས་ཡོང་བསྡད་ཆགས་བསྡད་ཡོད་རེད། ད་དེ་རྩིས་སྤྲོད་བྱེད་ཡག་དེ་གཅིག་དབུ་ཁྲིད་ཀྱི་དབང་ཆ་རྩིས་སྤྲོད་བྱས་པ་ཙམ་མ་ཡིན་པ། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་པའི་ལས་འགན་ཟེར་ན་འདྲ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་པའི་ད་པའི་ག་རེ་ཞུ་བ་ད་དེ་འདྲའི་པའི་སྙིང་སྟོབས་དང་། ད་དེ་འདྲའི་གི་ཐུགས་བསྐྱེད་དང་སྨོན་ལམ་ལ་སོགས་པ་ད་དེ་ག་དེ་ཚང་མ་ལོ་གཅིག་གཅིག་གཅིག་ལ་ཡ་བས་ བརྒྱུད་སྤྲོད་བྱས་ཡག་བཟོ་འདྲ་དེ་འདྲ་ཞིག་རེད་འདུག་བ། ད་དེ་ལྟ་གོང་དུ་ད་ལྟ་རྒྱ་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡག་ཕྱག་དཔེ་དེའི་ནང་ལོགས་ལ་ཡང་གཏད་རབས་རིམ་བྱོན་སུ་ཡིན་གསལ་པོ་ཞེ་པོ་བཀོད་ཡོད་རེད། ད་དེའི་ནང་ལོགས་ལ་གཏད་རབས་ག་ཚོད་ཡོད་རེད་ཟེར་ན། གཏད་རབས་མི་འདྲ་བ་24ཡོད་རེད། གཏད་རབས་མི་འདྲ་བ་24། ད་དེ་ཁྱེད་རང་ཚོས་དེ་གཟིགས་པ་ཡིན་ན་ཡང་མེད་འགྲོ་བསམ། འདིར་རེའུ་མིག་ཅིག་གཟིགས་ན། མ་ད་དེ་ངས་ཁ་ནས་གཅིག་པོ་བཤད་བཞག་ན་དེ་མགོ་ཚོས་ཡ་ཅིག་རེད་མི་འདུག་འདིར་ད་དེ་གི་རེའུ་མིག་འདི་ལ་ཡང་རེའུ་མིག་གཉིས་ཡོད་རེད། ད་དེ་གཏད་རབས་རྣམ་ཐར་ཟེར་ཅིག་དང་བསམ་གཏན་པའི་བརྒྱུད་པ་ཟེར་ཅིག་འདུག་ངས་ནི་བསམ་གཏན་པའི་བརྒྱུད་པ་ཟེར་དེ་ཁྱེད་རང་ཚོ་དོ་སྣང་གནང་མ་དགོས་ཤིག་ངས་ལ་ཡང་གཏད་རབས་རྣམ་ཐར་ཟེར་འོ་དེའི་གི་ཚན་པ་གཅིག་པོ་དེ་ལ་ཡང་དགོངས་པ་བཞེས་གནང་དང་། ད་དེ་ལྟར་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེའི་ནང་ལོགས་ལ་ཡ་གཏད་རབས་དང་པོ་དེ་ཨ་ནི་སངས་རྒྱས་བརྩི་མ་དགོས་བྱས། གཏད་རབས་དང་པོ་དེ་འོད་སྲུང་ཆེན་པོ། དེ་ནས་ཀུན་དགའ་བོ། གསུམ་པ་ཤ་ནའི་གོས་ཅན། བཞི་པ་ཉེར་སྦས། ལྔ་པ་དྷི་ཏི་ཀ། དྲུག་པ་བི་བྷ་ཀ། བདུན་པ་བུདྡྷ་ནན་དི། དེ་ནས་བུདྡྷ་ནན་དི་བྱས། དེ་ནས་བརྒྱད་པ་དེ་བུདྡྷ་མི་ཏྲ། དགུ་པ་དེ་དགེ་སློང་རྩིབས། ད་དེ་ནས་མར་བྱས་ཏེ་མང་པོ་ཞིག་འདུག་བ། ད་དཔེར་ན་11པ་དེ་རྟ་སྐད་ཟེར་དུས་རྟ་དབྱངས་ཟེར་བ། ད་དེ་ནས་13པ་དེ་ཀླུ་སྒྲུབ་དང་། 14པ་ཨཱརྱ་དེ་བ་དང་། ད་དེ་འདྲ་མང་པོ་ཞིག་ཡོང་བསྡད་འདུག་བ། བྱས་ཙང་ང་ཚོའི་གི་ནམ་རྒྱུན་བོད་པའི་གི་གཏད་རབས་བདུན་གྱི་ནང་ལོགས་ལ་ཡོད་བསྡད་པའི་གི་ད་ཡང་སྐྱེས་བུ་དམ་པ་ཁ་ཤས་ཀྱི་མཚན་ཡོང་བསྡད་ཀྱི་འདུག་བ། ཡང་དེ་ཙམ་དུ་མ་ཟད་པའི་ང་ཚོ་ནམ་རྒྱུན་རྒྱུས་ཆེན་པོ་ཡོད་བསྡད་པའི་གི་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་དེ་ཚོའི་གི་མཚན་དང་། ཨ་ནི་ད་ནང་བཞིན་རྟ་དབྱངས་ཀྱི་མཚན་དེ་ཚོ་དཔེར་ན་རྟ་སྐད་ཟེར་ཏེ་ཨི་ཤྭ་གོ་ཤ་ཟེར་ཏེ་རྟ་དབྱངས་ཆགས་བསྡད་ཡོད་རེད་བ། དེ་ཚོའི་མཚན་ཡོང་བསྡད་ཀྱི་ཡོད་འདུག་བ། མདོར་ན་དེ་ཆགས་བསྡད་ཡོད་རེད། ད་གཏད་རབས་མི་འདྲ་བ་24། ད་གཏད་རབས་ཐམས་ཅད་ཀྱི་མཐའ་མ་འདྲ་པོ་དེ་དེ་རེད། ག་རེ་ཟེར། སིམ་ཧ་ཟེར། 24པ་དེ་སིམ་ཧ་ཟེར། སིམ་ཧ། སིམ་ཧ་ཟེར་དེ་དགེ་སློང་སེང་གེ་ཟེར། དགེ་སློང་སེང་གེ། དགེ་སློང་སེང་གེ་ཟེར་བྱུང་བ་རེད། གཏད་རབས་མཐའ་མ་དེ་ད་དགེ་སློང་སེང་གེ་ཟེར་དེ་རེད། དགེ་སློང་སེང་གེ་ཟེར་དེ་ནི་སྐབས་དེ་དུས་ཙ་ན་རྒྱ་གར་བྱང་ཕྱོགས་ད་ཁ་ཆེའི་ལུང་པ་ཡིན་པ་འདྲ། ཁ་ཆེའི་ཡུལ་ཀ་ཤི་མིར་ལུང་པ་ལ་ཡ་ཨ་ནི་རྒྱལ་པོ་བྱུང་བ་རེད། དེ་རྒྱལ་པོ་དེ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་མ་དགའ་བྱས་བྱས། དེ་གིས་ཨ་ནི་དགེ་འདུན་གྱི་སྡེ་མང་པོ་གཏོར། ཐ་ན་ཅིག་དགེ་སློང་སེང་གེ་སྟོན་པའི་གཏད་རབས་ཀྱི་ཐ་མ་དགེ་སློང་སེང་གེ་དེ་ཡང་སྐུ་གྲོངས། སྐུ་གྲོངས་པ་དེ་ལ་བརྟེན་བྱས་ནས་ཨ་ནི་སྟོན་པའི་གཏད་རབས་ཀྱི་བརྒྱུད་པ་དེ་ཆད་སོང་རེད། དེ་ནས་ཆད་སོང་རེད། དེ་ལ་མ་ཐུག་གི་བར་དུ་ཨ་ནི་སྟོན་པའི་གཏད་རབས་ཀྱི་བརྒྱུད་པ་དེ་ཨ་ནི་མུ་མཐུད་གནས་ཡོད་རེད། ཨ་ནི་དེའི་ཕྱིན་ཆད་ལ་དགེ་སློང་སེང་གེ་དེ་ད་ལྟ་ཁ་ཆེའི་ཡུལ་གྱི་རྒྱལ་པོ་དེ་གི་སྐུ་གྲོངས་པའི་རྗེས་ལ་ཡང་ཨ་ནི་གཏད་རབས་ཀྱི་བརྒྱུད་པ་ཆད་སོང་རེད། དེ་འདྲ་སོང་། ད་ཡིན་ན་ཡང་དེང་སང་གི་ཞིབ་འཇུག་པ་མང་པོ་ཅིག་གིས་ད་ལྟ་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་དེའི་ནང་ནས་ནི་ཨ་ནི་གཏད་རབས་24གསུངས་ཡོད་པ་དེ་ག་དེ་ཚང་མ་ལོག་དངོས་གནས་དྲང་གནས་ཅིག་ལོ་རྒྱུས་ཐོག་ལ་ཡང་ད་དེ་འདྲ་ཅིག་གི་སྟོན་པའི་གཏད་རབས་ཆ་ཚང་མ་དེ་འདྲ་ཅིག་བྱུང་ཡོད་རེད་ཞེས་བྱས་ལབ་པ་ཡིན་ན་ཨ་ནི་ལབ་ཐུབ་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ལ་ཞིབ་འཇུག་པ་དེ་ཚོས་རྒྱུ་མཚན་འདྲ་པོ་གཙོ་བོ་གསུམ་འདྲ་པོ་བཤད་ཀྱི་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་གཏད་རབས་ཀྱི་རྣམ་ཐར་ད་ལྟ་རྒྱ་ཡིག་ནང་ལ་ཡོད་རེད་པ། དེ་ལ་ཡང་བམ་པོ་དྲུག་ཡོད་རེད། བམ་པོ་དྲུག་དེ་ད་ལྟ་དབུས་བྱང་མའི་གི་དེ་ཡང་བསྒྱུར་མཁན་དེ་དེ་རེད། རྒྱ་རིགས་མ་རེད། ནུབ་ཕྱོགས་སོང་བ་རེད་ད། ཕྱི་རྒྱལ་ནས་ཚུར། གཅིག་བྱས་ན་རྒྱ་གར་ཡིན་སྲིད་རེད། གཅིག་བྱས་ན་དེ་མ་ཡིན་པ་མི་རིགས་གཞན་དག་ཡིན་སྲིད་རེད། ད་དེ་ནུབ་ཕྱོགས་ནས་ཕེབས་པའི་སྡེ་སྣོད་གསུམ་པ། ཅེ་ཅཱ་ཡེ་ཟེར་ཡ་གཅིག་དང་། ཨ་ནི་དེ་མ་ཡིན་པ་ཐན་ཡའོ་ཟེར་ཡ། འོ་དེ་གཉིས་ཀྱིས་མཉམ་དུ་བསྒྱུར་བཞག་པ་ཆགས་ཡོད་རེད། ཡིན་ན་ཡང་དོན་དུ་མཉམ་དུ་བསྒྱུར་བ་རེད་ལབ་ཀྱི་ཡོད་རེད། དོན་དག་རྡོག་རྡོག་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཅེ་ཅཱ་ཡེ་ཟེར་ཡ་དེ་གིས། སྡེ་སྣོད་གསུམ་པ་དེ་གིས། སྔར་ཐང་ཡའོ་ཟེར་ཡག་གི་བཙུན་པ་ཐང་ཡའོ་ཟེར་ཡག་གི་བསྒྱུར་བཞག་པའི་གི་འགྱུར་རྙིང་པ་ཅིག་ལ་ཡ་གཞི་རྟེན་བྱས་ནས་ཨ་ནི་ཡང་བསྐྱར་བསྒྱུར་བཞག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེའི་གི་འགྱུར་འདིའི་ནང་ལོགས་ལ་རྩོམ་སྒྱུར་བྱས་པའམ། བཟོ་བཅོས་བརྒྱབ་པའི་རྣམ་པ་ཤུགས་ཆེན་པོ་ཡོད་རེད། རྩོམ་སྒྱུར་བྱས་པ་ཟེར་ལབ་དུས་ཙམ་ག་རེ་ལབ་དགོས་རེད་ཟེར་ན། དེ་གི་འགྱུར་དེ་ལེགས་སྦྱར་གྱི་རྒྱ་དཔེ་ཇི་མ་ཇི་བཞིན་དུ་བསྒྱུར་བ་མ་ཡིན་པ། ཅིག་འབྱུང་ཁུངས་མི་འདྲ་བ། དེ་འདྲ་གི་ཡིག་ཆ་མི་འདྲ་བ་ སྣ་ཚོགས་གཅིག་ནས་ཨ་ནི་ཅིག་བཟང་དྲུག་བརྒྱབ་ནས་སོང་བ་རེད། འདི་ནས་འདོད་ཚུལ་ཡག་ག་ར་གཅིག་ཚུར་ལེན། ཕ་ནས་འདོད་ཚུལ་ཡག་ག་ར་གཅིག་ཚུར་ལེན་བྱས། ད་འདི་འདྲ་འདོད་ཚུལ་བཟང་ང་བཟང་ང་ར་ཡག་ག་ཡག་ག་དེ་ཚུར་བཟང་དྲུག་བརྒྱབ། དེ་ཚོ་བདམས་ནས་ཨ་ནི་ཕྱོགས་བསྡུས་བྱས། རྩོམ་སྒྲིག་བྱས་ནས་མཐའ་མ་དེ་ལ་ཡང་ཨ་ནི་དཀྱུས་གཅིག་ཏུ་སྦྲེལ་བྱས་ནས་གཏམ་རྒྱུད་ཅིག་བཟོས་བཞག་པ་ཆགས་བསྡད་ཡོད་རེད། ད་དེ་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། རྒྱུ་མཚན་གཉིས་པ་དེ་ལ་ཡང་རྒྱུ་མཚན་དེ་ཅིག་གོ་རྒྱུ་ཡོད་པ་ཡག་པོ་ཞིག་འདུག་བསམ་དྲན་འདུག་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ལོ་བརྒྱ་དང་བའི་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཡང་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པའི་ཐོག་ལ་ཡང་གནས་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་གཏད་རབས་འདི་ཚོ་བསྟན་པ་ཡོངས་རྫོགས་ཀྱི་བདག་པོ་འདྲ་བོ། ཡང་ན་ནང་པ་སངས་རྒྱས་པའི་སྤྱི་ཡི་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རྩ་བའི་སྡེ་པ་གྱེས་ཚར་བའི་རྗེས་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དུམ་བུ་འཐོར་ཚར་བ། དུམ་བུ་འཐོར་ཚར་དུས་ཙང་ནས་ཨ་ནི་ཐམས་ཅད་ཀྱི་བའི་བཀུར་ཡག་གི་དབུ་ཁྲིད་འདྲ་བོ་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་རེད། དེ་ནང་པའི་གི་དགེ་འདུན་གྱི་སྡེ་ཁོ་རང་དུམ་བུ་འཐོར་ཚར་རེད། ད་དབུ་ཁྲིད་ཅིག་ཡོད་པ་ཡིན་ན་ཁོ་རང་དེ་རང་སོ་སོའི་གི་དཔེར་ན་ཕལ་ཆེན་སྡེ་པའི་ཕལ་ཆེན་སྡེ་པའི་ཅིག་ཡིན་ཟེར་ལབ། གནས་བརྟན་སྡེ་པའི་ཟེར་ན་གནས་བརྟན་སྡེ་པའི་ཅིག་ཡིན་ཟེར་ཡག་ཅིག་མ་གཏོགས་པའི་གི་གཉིས་ཀ་ལོག་གི་བཀུར་ཡག་ཅིག་གི་དབུ་ཁྲིད་ཅིག་དཀའ་ལས་ཁག་པོ་རེད་བ། གཉིས་ཀ་ལོག་གི་དེ་འདྲའི་གི་བའི་དབུ་ཁྲིད་ཅིག་གོང་དུ་བཀུར་གི་ཡོད་པ་ཡིན་ན་ཁོ་གཉིས་དུམ་བུ་ཕལ་ཆེར་འཐོར་སྲིད་གི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡང་འགྲིག་མི་འདུག་རྒྱུ་མཚན་ཅིག་དེ་རེད། ད་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ད་ལྟ་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ལ་ཡང་ཕྱིས་སུ་བྱུང་བའི་གི་ཐེག་པ་ཆེན་པོའི་གི་སློབ་དཔོན་རྟ་དབྱངས་སྐད་གྲགས་ཆེན་པོ་ཡོད་བསྡད་པ། སློབ་དཔོན་རྟ་དབྱངས་དང་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་དང་དེ་ཚོ་ཚང་མ་ལོག་ཨ་ནི་ཉན་ཐོས་སྡེ་པའི་གི་གཏད་རབས་ཀྱི་ནང་ལོགས་ལ་ཡང་མར་བགྲངས་བཞག་འདུག་ད་དེ་ཉ་དང་ཉུང་མ་བསྲེས་པ་ལྟ་བུ་རེད། དེ་ཡི་རྩ་ནས་འགྲིག་གི་མ་རེད། ག་རེ་ཟེར་དེ་ད་སྐབས་འདིར་ད་ཉན་ཐོས་སྡེ་པའི་གི་གཙོ་བོ་དེ་ཉན་ཐོས་སྡེ་པའི་གི་གཏད་རབས་དེ་བཤད་བསྡད་ཡོད་རེད་བ། དེ་ནས་ད་དེའི་ནང་ལོགས་ཐེག་པ་ཆེན་པོ་དེ་ཚོ་ཡར་བཅུག་བཞག་ན་ཅིག་ཁྱད་མཚར་ཆགས་འགྲོ་འདུག་ད་ག་ནང་བཞིན་ཉན་ཐོས་སྡེ་པ་དེ་ཚོས་ཀྱི་དེ་ཁས་ལེན་གི་མ་རེད་བ། རྟ་དབྱངས་དང་ཀླུ་སྒྲུབ་དེ་ཚོ་ཚང་མ་གཏད་རབས་ཡིན་ཟེར་ལབ་ན་ཁོ་ཚོ་ཁས་ལེན་གི་མ་རེད་བ། དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་ཞིབ་འཇུག་པ་མང་པོ་ཅིག་ག་རེ་ལབ་ཡོད་རེད་ཟེར་ན། ད་གོང་གི་གཏད་རབས་ཀྱི་རྣམ་ཐར་ཅིག་ཡོད་རེད་བ། ད་དེ་དོན་དུ་གཏད་རབས་ཀྱི་རྣམ་ཐར་ཟེར་བ་ལས་ཀྱང་ཨ་ནི་སྔོན་གྱི་དམ་པ་དེ་ཚོས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཚུལ་གྱི་རྣམ་ཐར་ཅིག་རེད་ལབ་ཡིན་ན་ད་དེ་དེ་ཚོས་འཐད་ཤས་ཆེ་བ་རེད་པ་ཅིག་ཡོང་གི་འདུག་ད་དེ་འདྲ་བའི་གཏད་རབས་ཀྱི་རྣམ་ཐར་ཅིག་ཡོང་དགོས་ཡ་དེ་གཙོ་བོ་ག་རེ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་ཡང་ན་ཐེག་པ་ཆེན་པོ་ཚུན་ཆད་ཀྱི་རང་རང་སོ་སོའི་གི་ཅིག་བསྟན་པ་འཛུགས་ཡག་ལ་ཡང་བསྟན་པ་འཛུགས་ཆོག་ཡག་གི་ཅིག་ཐོབ་ཐང་འདྲ་པོ་ཡོད་པ་ཅིག་དང་རེད་བ། ཡང་ན་ཅིག་བརྒྱུད་པ་ཚད་མ་འདྲ་པོ་ཡོད་པ་ཅིག་དེ་འདྲ་ཅིག་སྟོན་ཡག་གི་ཆེད་དུ་ཨ་ནི་དེ་འདྲ་བའི་གི་ད་རྣམ་ཐར་འམ་ཡིག་ཆ་དེ་འདྲ་ཅིག་བཟོ་དགོས་ཡག་དེ་འདྲ་བྱུང་བ་རེད། དེ་འདྲ་ལབ་དགོས་ཡག་རེད། ལགས་སོ། ད་ཕལ་ཆེར་དེ་རིང་འདི་ག་ཙམ་མཚམས་བཞག་བཞག་འགྲིག་མེད་འགྲོ། ལགས་སོ།